ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ཨ་ནི་ཚང་མ་བདེ་པོ་ཡིན་ཤག་ད་ཨ་ནི་ཁ་སང་གི་རྣམ་པ་ཚོ་བརྙན་ཐུང་ལྟ་ཡོད་ན་ང་དེ་ཅན་དི་གར་ལ་སླེབས་ཡོད་ར། ད་ད་ལྟ་ཞོགས་པ་ཆུ་ཚོད་གཅིག་སྟེང་འོག་ལ་རྣམ་པ་ཚོ་ལ། ཞོགས་པ་ཆུ་ཚོད་4་དང་སྐར་མ་45་རེད་ཤག་རོ། ང་ཆུ་ཚོད་5་པ་ལ་ཐོན་ཕྱིན་པ། ཨ་ནི་4་དང་ཕྱེད་ཀ་ལ་དུས་ཨ་ལམ་འགྲིག་ཡིན། ལགས་སོ། ད་འདི་ནི་ལྡི་ལི་ལ་དུས་ཕྱིན་ནས་ཐོན་འགྲོ་ཡིན་རོ། ཨ་ནི་འདི་ནི་ནས་ལྡི་ལི་བར་དུ་ལ་ཀི་ལོ་མི་ཊར་ག་ཚོད་དུ་ལབ་པ་ཡིན་ན། ཀི་ལོ་མི་ཊར། ཀི་ལོ་མི་ཊར་239་འདུག་ས། 240་འདྲ་བོ་རྩིས་བཞིན་འགྲིག་གོ། 240། ཨ་ནི་ད་ལྟ་བཅད་མ་དགོས་པའི་ཐོག་མཐོང་བ་ཡིན་ན་ཆུ་ཚོད་8་དང་སྐར་མ་41་ལ་སླེབས་འདུག་ཆུ་ཚོད་4་འདྲ་བོ་རེད། ད་ང་ཆུ་ཚོད་5་རྩིས། ད་ལམ་ཁ་དཀྱིལ་མ་ལ་ངལ་གསོ་རྒྱག་ཡ་ད་ཚང་མ་འཛིན། ད་ཆུ་ཚོད་5་པ་ཐོན་ཡོང་ན་དྲུག་པ་བདུན་པ་བརྒྱད་པ་དགུ་པ་10་པ། ཆུ་ཚོད་10་པ་11་ལ་ང་ཕར་ལྡི་ལི་ཨེམ་ཊི་ལ་དུ་ཕྱིན་སླེབས་ཚར་གྱི་འདུག་ར། སོ་རྣམ་པ་ཚོ། ཨ་ནི་ངས་ག་ཅི་ཕར་སི་ཊའིམ་ལྡི་ལི་རའིཌ་འདི་ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད་རོགས། ལགས་སོ། ཨ་ནི་ད་ང་ད་ལྟ་ཅ་ལག་དེ་ཚོ་བཅད་མ་ལྷག་པའི་ཐོག་ནས་སྤྱིར་བཏང་ད་ངས་མདང་དགོང་དགོང་དག་མང་ཆེ་བླུགས་ཚར་ཡིན་རོགས། ད་ད་ལྟ་ཅ་ལག་གཅིག་གཉིས་ཅིག་ལྷག་ཡོད་ན་དེ་ཚང་མ་ཕར་པེག་བྱས་ཡིན། ལགས་སོ། ཨ་ནི་མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ད་ང་དེ་ཅ་ལག་དེ་ཆ་ཚང་ཅིག་བསྒྲིགས་ཚར་ཡིན་པ། འདོ་གསེར་ཐང་ལ། དེ་སྟབས་བདེ་པོ་དཔེ་རེད་དེ། དེ་ལོག་ཆས་གཅིག་པོར་དེ་གཉིས་ཡོད། ད་ང་ངེད་ཀྱི་བསྡད་ས་དེ་ཧོ་ཊེལ་པར་བཏ་ལབ་ཞིག་འདུག་དེ་ལ་བསྡད་ཡིན་པ། དེ་ནི་མ་སི་གོམ་པ་ལྔ་འགྲོ་བ་དང་དེ་བ་ཁ་ལོ་མང་ཞིག་འདུག་སྐལ་བཟང་ཟ་ཁང་ཡོད་རེད། ལགས་སོ། ད་ལྡི་ལི་ཕྱོགས་ལ་ཐོན་འགྲོ་རོགས། དེ་རིང་ངས་ཡོད་ཀྱི་ཊའི་མིང་འདི་ཏག་ཏག་ཆགས་ས་དེ་ཆུ་ཚོད་5་པ་ལ་ཐོན་གྱི་ལགས་སོ། ཆུ་ཚོད་5་པ་ཏག་ཏག་འགྲོ་ཆགས། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ངེད་ཀྱི་ད་ལྟ་འདི་ཀེམ་ར་སེ་ཊིང་འདི་ག་དུས་ནས་འཁྲུག་འགྲོ་གི་འདུག་ཡ། ངེད་ཀྱི་ཝི་ལོག་བྱེད་དུས་སྐབས་སུ་ལ་རོག་སི་ཊེ་ཌི་པ་ལ་སི་བྱ་གི་ཡོད། ཨ་ནི་མོ་ཊོ་ཝི་ལོག་བྱེད་དུས་སྐབས་སུ་ལ་ཨལ་ཊྲ་ཝའིཌ་རོག་སི་ཊེ་ཌི་ནོར་མལ་དེ་བྱ་གི་ཡོད། འདི་ངེད་ཀྱི་ནམ་རྒྱུན་ཁ་སང་ཝི་ལོག་བྱེད་དུས་སྐབས་སུ་ལ་ཝའིཌ་ཨེང་གལ་དེ་ཆུང་རུ་ཆགས་ར། ཨ་ནི་ཀེམ་ར་དེ་ཡག་པོ་མཐོང་གི་མི་འདུག་ཡ། ད་ངས་ད་ལྟ་ངེད་ཀྱི་ཕུལ་ཝའིཌ་ཨེང་གལ་བཟོས་ཚར་ཡིན། ད་འདི་ཆ་ཚང་དཔེ་ཡག་པོ་མཐོང་གི་རེད། ཨོ་ཁེ། ད་དེ་ནི་ཕར་ཧའི་ཝེ་ཀ་ནེག་བྱེད་ཀྱི་འདུག་ལགས་སོ། Welcome to Delhi. अभी तो बहुत दूर है दिल्ली, बढ़ गए। ད་ལྟ་འདི་ཕལ་ཆེར་ངས་ནོར་མེད་ན་ཛི་རག་པུར་ལམ་ཁ་ཅིག་ཡོད། ཛི་རག་པུར་ལམ་ཁ་དེ་ཁོང་ཚོ་ཇོ་ཡིན་བྱེད་ཀྱི་རེད། ཉོ་ལ་ད། ལམ་ཁ་འཁྲུགས་སོང་ད་ཡང་ང་། ལམ་ཁ་འཁྲུག་ཡོད་དགོས་འདུག་ང་ཡོད། ཨ་ཆ་ཕ་རང་རེད། पहुंच गया सीधा, सीधा रास्ते पे पहुंच गया। ཧའི་ཝེ་དེ་བ་ལོང་དེ་ཆ་སིང་པོ་རེད་ཡ། ལམ་ཁ་ནོར་ཡས་ཀྱི་ཅན་སི་ཞུ་ཡོད་རེད། ཉེན་ཁ་ཉུང་ཞུ་ཡོད་རེད། ད་ད་ད། ཨ་ཅག་གུ་གུལ་མེབ་ཀྱིས་ལམ་ཁ་ཟུར་ཟུར་ནས་ཁྲིད་འགྲོ་འདུག་ད། གྲོང་གསེབ་ལམ་ཁ་ནས་ད་དེ་ནི་ཧ་གོ་མ་སོང་ག་བ་ལ་ཀ་ནེག་བྱེད་ཀྱི་ཡོད་ན། ཨ་ཅག་གུ་གུལ་ཏིས་སྨྱོ་ཡིན་ཟེར་ད། ལམ་ཁ་འདི་རྙིང་པ་ཡིན་ཟེར། ཧའི་ཝེ་ད་མ་རེད་ཤག་ད་ངེད་ཀྱི་ཕལ་ཆེར་ངའི་འདུག་ལྟ་རོགས་ཡ་གང་སྟེ་བ་ལ་ནི་ཧའི་ཝེ་ཀ་ནེག་བྱེད་ཀྱི་ཡོད་ས་རེད། ཨ་ཅག་གུ་གུལ་ལྷ་མོ་གིས་འདྲ་མི་འདྲ་བྱེད་འདུག་ད། དེ་བ་འགྲམ་དེ་བ་ཅིག་སྨན་ཁང་འདྲ་བོ་ཅིག་ཡོད་ཟེར། ངའི་སྣ་ཁུག་ཏུ་དྲི་མ་དཔེ་འདི་ཡོད་རེད་ད། སྨན་ཁང་གི་ནམ་རྒྱུན་དྲི་མ་ཅིག་ཁ་ཡི་བ། ཉི་མ་ཇོ་ཁ་ལང་ལ་གི་ང་ཚོང་རྒྱག་ས་སྡོད་དུས་སྐབས་སུ་ལ་ནར་སི་ཅིག་སླེབས་སོང་། ཅ་ལག་ཉོ་ག་སླེབས་སོང་། ངའི་ཁྱིམ་མེད་ཉི་མ་ནར་སི་ར། ངའི་ལམ་སང་ཧ་གོ་རེད། ནར་སི་གི་དྲི་མ་ཞིག་འདུག་ཨ། ཅིག་ སྨན་ཁང་གི་དྲི་མ་འདྲ་བོ་དྲི་མ་ཅིག་སྨན་གྱི་དྲི་མ་འདྲ་བོ་ཅིག་ཁ་གི་རེད། ངས་ཁྱོད་ནར་སི་ཡིན་པ་ལགས་ཟེར་འདུག་འགྲོ། མོ་ཡ་ཨ་ཁྱོད་ག་འདྲ་ཧ་གོ་ཟེར་ཞུ་ངོ་ཤེས་ཀྱི་འགྲོ་ཡ། ཚེ་སྔོན་མ་སྐྱེ་བ་ང་འདུག་ས་ར་ང་ཁྱི་འདྲ་བོ་ཡིན་ས་རེད། ངེད་ཀྱི་དྲི་མ་འདི་དཔེ་འདི་ཡོད་རེད་ད། ལམ་སང་ཧ་གོ་རེད་ད་དྲི་མ། གིཕ་ཊེཌ་རེད་གིཕ་ཊེཌ། ད་ང་ཕ་ཀ་ནེག་བྱས་རེད། དེ་དང་པོ་གཅིག་བཏང་། ལྡི་ལི། ཨོ་ཁེ། ད་ཕྱི་ནས་ཧའི་ཝེ་ཀ་ནེག་ཆགས་སོང་། ཨོ་ཁེ། ད་ཧའི་ཝེ་ཁ་ཐུག་རེད་ཤི་ད། ད་ལྟ་ཁྱེད་ཀོ་ཆུང་མི་འདུག་ཁ་ཐུག་འགྲོ་བསྡད་རེད་ཤི་རོ། ངས་མདུན་མཐོང་གི་འདུག་ད་མ་སོང་། གེ་སི་ཏག་ཏག་ཅིག་ཁྱེར་འགྲོ་བསྡད་ཤག་དཀོན་མཆོག་ཡག་ཤོས་ལས་ཅོ་ང་ཚོ་ཕ་བིར་ལ་གེ་སི་གི། རེད། 100། 107། ཨ་མ་གི། ཚ་བོ་ག་འདྲ་འགྲོ་སོང་། ཨོ་ཧོ། No, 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 no. ཁྱི་དེ་ཚོ་གདོང་ངེས་ཡོད་རེད་ད། 110་བར་དུ་འགྲོ་སོང་ལྷོད་ལྷོད་བྱས་ན། The real test is here on National Highway. ཕོ་ཊོ་གི་སི་པིཌ། ऑटो का स्पीड हल्के हल्के जा रहा है। ཨོ་ཊོ་འདི་ལྡི་ལི་འགྲོ་ན་ད་སང་ཉིན་མ་ཤི་སླེབས་ས་མ་རེད་ད། རོང་སའིཌ་སླེབས་ད་དུང་ལོག་པ་ག་བྱེད། ངས་ག་ལ་ཉིད་འཕྲོ་ལ་ན། ད་ང་ལ་ངེད་ཀྱི་རོགས་པ་དེ་ཚོ་ད་ང་ངོ་ཤེས་ཀྱི་རེད་བ། ད་ང་ལ་ངོ་མ་ཤེས་ངས་ད་སྤྱི་བཏང་ད་ནམ་རྒྱུན་བི་ཌིའོ་ལ་ངོ་མ་རེད་ད། ང་ད་མི་དང་མི་ཐུག་ནས་ཡོད། ང་མི་ག་འདྲ་ཡོད་ལབ་ན་ཏིས་ཤིག་ནམ་རྒྱུན་ཁ་ཏིས་ཤིག་འཇུག་སྒོ་ཆེན་པོ་འགྲོ་གི་ཡོད་རེད་རོ། མི་གསར་པ་འགྲོ་ཐུག་ན་ལམ་སང་སྐད་ཆ་བཤད་ཐུབ་མཁན་དང་ལམ་སང་འདི་མེད་རོ། འདི་ཡིན་དུས་སྐབས་སུ་ལ་ཨ་ནི་ཡང་མཚམས་མཚམས་ཁ་ཤས་ཀྱིས་བསམ་སྲིད་པ་རེད། ཨོ་མི་འདི་ག་རེ་ཨི་གོ་ཚ་ལ་འདི་འདྲ་འགྲོ་བསམ་སྲིད་པ་ར་བསམ་མ་སྲིད་པ་མ་རོ། འདི་དུས་སྐབས་སུ་ལ་ངས་རྣམ་པ་ཚོ་ལ་དགོངས་འགལ་མེད་པ་ཞུ་ལབ་ཡིན་རོ། ཨ་ནི་ད་ཡང་ང་སྦག་སྦག་སྒང་ལ་བསྡད་རོ། ཡང་ཏིས་ཤིག་མི་ལོག་གར་ད་ཡ། ཡོད་སྐྱིད་པོ་འདུག་རོ། འཚོ་བ་ཅིག་འདུག་རོ་འདུག་རོ། དངོས་གནས་སོ་སོའི་སེམས་པ་ནང་ལ་ཇི་སྙེད་གྲོལ་ཡས་ཅིག་ཡོད་རོ། འདི་བྱེད་ཐུབ་པ་ཙམ་གྱིས་ཨ་ནི་སེམས་པ་དཔེ་སྐྱིད་པོ་འདུག་དྲང་པོ་ལབ་ཡིན། འོ་འདི་ངེད་ཀྱིས་ད་རིང་ད་ག་ས་ལ་ཉིད་འཕྲོ་སོང་རོ། ཨ་ནི་ཞར་དང་ཞོར་ལ་རྣམ་པ་ཚོ་སོ་སོའི་སེམས་ཀྱི་ནང་ལོགས་ལ་བྱེད་ཡ་ག་རེ་འདོད་པ་འདུག་རོ། རོ། འོ་འདི་ཚོ་ཡིན་གཅིག་མིན་གཅིག་དུས་ཚོད་དུས་ཚོད་ལ་བྱེད་ཐུབ་ཡིན་ན་དཔེ་ཡག་པོ་རེད་རོ། ད་ང་ཕ་ཀར་ནལ་ཕྱོགས་ཕར་འགྲོ་ཡ་རེད་ཤག If I'm not wrong. དེ་ལྡི་ལི་དེ་ནི་རེད་ཤག་ལུ་དི་ཡ་ན་དེ་ནི་ཡ་འགྲོ་གི་འདུག་སོ་ཏག་ཏག་འགྲོ་གི་འདུག་བོར་འདི་ཏག་ཏག་འགྲོ་འདུག་ད། ཀར་ནལ། ལྡི་ལི། ཀར་ནལ་76་འདུག་ཨམ་བ་ལ། འགྲམ་ལ་ཡོད་སར། དཀར་ཐང་ལ་76འདུག Yes sir. Sun is rising. ཉི་མ་མ་ཤར་ར་ལས་ཇོ་དེ་རིང་། དེ་རིང་ཉི་མ་མ་ཤར་ར། གནམ་གཤིས་དོག་ར་དེ་ད་ལས་ཇོ་ལྡི་ལི་བར་དུ་ལ། ཨ་ད་ཡོད་ཚ་བོ་འགྲོ། Ambala Cantt Railway Station. Speed thrills, but it sometimes it's not good. Slow down, baby, slow down. Just enjoy the ride. ག་ལེ་ག་ལེ་བཏང་བ་རོ། 70 80 70 80 90ལ་སྡོད་ན་ཏག་ཏག་རེད། ག་ཚོད་ཀྱི་སི་པིཌ་ཤུགས་ཆེ་འགྲོ་ན་དེ་དུས་ཡང་ཀོན་ཊོལ་བྱེད་དཀའ་ལས་ཁག་ཡོད་རེད་ད། ཅིག་ཆག་པ་ཡིན་ན་རེད་ད་རོ། སི་པིཌ་70 80ལས་མང་པོ་རོ། སི་པིཌ་ག་ཚོད་ཉུང་བ་ཡིན་ན་ཀོན་ཊོལ་བྱེད་ལས་སླ་ཡོད་རེད་ད། དེ་ང་ཚོ་ཚིག་ཅིག་ཡོད། Speed thrills, but it sometimes kills ལབ་ཡོད། ཕ་བའི་རྣམ་པ་ཚོ་མཐོང་དེ་རྡོག་རྡོག་འགྲོ་ག་རེ་ཡིན་ན། ཀི་ལོ་མི་ཊར་100ད་ཀོན་ཊི་ནིའུ་བཏང་ཡ་རོ། 100བཏང་ཚར་རྗེས་ལ་ཨ་ནི་དེ་ཞིག་ངལ་གསོ་རྒྱག་ཡ། ད་ལྟ་ཀི་ལོ་མི་ཊར་193འདུག་ནང་གི་230ཡོད། ཀི་ལོ་མི་ཊར་40 50བཏང་ཚར་ད་ངས། ག་རེ་ཡིན་ན་དེ། རྡོག་རྡོག་རུ། ཕར། དགོན་པ་འདྲ་བོ་ཡིན་ས་རེད། དགོན་པ་ཡིན་ན་ཨ་ལས་རེད་ཤེས། མིའུ་ཛི་ཡམ་ཊའིབ་འདྲ་བོ་ཟེར། འདུག་ཨ་ཅེ་གི་གདམ་སྐོར་ལ་ས། ཁྱོད་ལྡི་ལི་བར་དུ་སྦག་སྦག་བཏང་འགྲོ་ཡིན་པས་ལ། ད་གཟབ་གཟབ་བྱེད་མ་ཐུབ་ལ། ཁྱོད་ག་རེ་སྦག་སྦག་བཏང་གི་རོ། སྐད་ཆ་མང་པོ་མ་བཤད་མ་ཤེས་ལ། ཕོན་ནང་ལ་སྐད་ཆ་མང་པོ་མ་བཤད་མ་ཤེས་ལ། ཡིན་རྒྱུ་ང་དེ་ཀེམ་ར་ལ་རྣམ་པ་ཚོ་ལ་སྐད་ཆ་བཤད་གོ་རོ། འོ་འདི་ལབ་གོ་རོ་ད་ཡིན་ཅེ། ད་ཕ་མ་དང་སོ་སོ་སྤུན་ཀྱག་ཡིན་ན་ཏིས་ཤིག་ག་རེ་ཡིན་ནི་འདི་བྱེད་རོ་ཡིན་ཅེ། ཡིན་ནི་སོ་སོ་ངོས་ནས་གཟབ་གཟབ་བྱས་ཏེ་རོ། སོ་སོ་གཟུགས་པོ་ལ་གོན་ཡ་ཞིག་འདུག་ཧེལ་མེཊ་བྱས། ད་ག་ནང་བཞིན་གྱི་དེ་ཇེ་ཀེཊ་བྱས། རའི་ཌིང་ཇེ་ཀེཊ་བྱས། ཆ་ཚང་ཞིག་གོན། ད་ངས་ད་ལྟ་འདུག་གོ་དེ་ལ་ལག་ཤུབས་འདུག་ཨ། ལག་ཤུབས་ངས་ཅིག་ཕར་ལས་བྱས་ཡ། ད་ངས་ད་ལྟ་ལག་ཤུབས་མཐུག་པོ་དེ་གོན་ད་ང་ཚ་བ་གོར་ཚེ་སར་དེ་ནི་དེ་ངས་ལག་ཤུབས་ད་ལྟ་གོན་མེད་ཨ། གནས་སྐབས་རིང་ང་ལ། སོ་རྣམ་པ་ཚོ་ག་འདྲས་འགྲོ་འདུག་ཚ་བོ་འགྲོ་འདུག་ཚ་བོ། ཨེ་སྐྱིད་འདུག་ཨ་མ། ད་འདི་ཡ་འདི་སྦག་སྦག་བཏང་མཁན་གྱི་མ་གཏོགས་ཀ་ནེག་བྱེད་ཐུབ་མ་རེད་ད། དགོངས་པ་བཅད་མ་གསུང་རོགས་བྱེད་རོགས། སྦག་སྦག་ལ་དགའ་བོ་ཡོད་རྒྱུ། སྦག་སྦག་བཏང་མཁན་དགའ་བོ་ཡོད་རྒྱུ། རའིཌ་བྱེད་མཁན་དགའ་བོ་ཡོད་རྒྱུ། འོ་འདི་ཚོ་གིས་ཨ་ནི་ཕར་ཚུར་ཀ་ནེག་བྱེད་ཐུབ་རེད། གཞན་པ་ཀ་ནེག་བྱེད་ཐུབ་མ་རེད་ད། གཞན་པ་ཁྱོད་ཚོས་བསམ་སྲིད་ཨ་ཀྱེ་མི་འདི་ད་ཏིས་ཧར་ཤེས་ཀྱི་འདུག་ལབ་བརྗོད་རོགས། ཨ་མ། ཧེ་ལོ། བཀྲ་ཤིས་བདེ་ལེགས། ངེད་ཀྱི་མདུན་ཀེམ་ར་དེ་ཡོད་རོགས་ཡ། ང་རྦད་དྲན་པ་བརྗེད་ཤག་ओहो, what road is this यार? बीच में हाईवे है और हाईवे के अंदर गड़ंग गुड़ंग गड़ंग होने वाला रोड है। ད་ཉི་མ་ཤར་རོགས་དུ་ངའི་རྒྱབ་ལ་ད་ལྟ་གནམ་གཤིས་འདུག་ཨ། དེ་ཉི་མ་ཤར་དུས་སྐབས་སུ་གནམ་གཤིས་དམར་པོ་འདྲ་བོ་ཆགས་ཀྱི་འདུག་ཨ། འོ་དེ་འདྲའི་འདྲ་བོ་ཆགས་ས་དེ། བིའུ་སྐྱིད་པོ། ངས་སྒང་ལ་ཏིས་ཡག་པོ་ཡོང་ན་ངས་བཀག་ནས་རྣམ་པ་ཚོ་ལ་སྟོན་དགོས་ལོ། ཨོ་ཁེ། ད་དེ་ཡང་ཕ་ལའི་ཨོ་ཝར་གཅིག་སླེབས་སོང་ཨ། དེ་ཚོས་ཏིས་ཅིག་མགོ་འཁྲུག་བཅུག་ད་ཨ་ལས་མི་འདུག་ཡ་སྒང་ལ་གཅིག་པོ་འདུག་ཨ་ནི་དེང་སང་ངེད་ཀྱི་ད་ལྟ་ཨིན་སི་ཊ་གྷ་རམ་ནང་ལ་ངའི་མིག་ཤེལ་ཅིག་ཁ་སང་མེ་ཊ་ག་ཅིག་མིག་ཤེལ་ཅིག་རག་སོང་ཨ། ཨ་ཚེ་སྒྲོལ་དཀར་དང་ཅོ་ངག་དབང་གིས་ང་ལ་རྔན་པ་ཁྱེར་སླེབས་སོང་ཨ། འོ་དེ་ནི་མ་ངས་བརྙན་ཐུང་མང་པོ་བཟོས་ཡོད་ད་ལོ། རྣམ་པ་ཚོ་ངེད་ཀྱི་ཨིན་སི་ཊ་གྷ་རམ་ཡིན་གཅིག་མིན་གཅིག་ཕོ་ལོ་བྱེད་རོགས་བྱེད། དེ་བཞག་འོ་རོ། ཨིན་སི་ཊ་གྷ་རམ་ཕོ་ལོ་བྱེད་རོགས་བྱེད། འདིའི་ནང་ལོགས་ལ་གཟིགས་ད་རོ། ཨ་ནི་ངེད་ཀྱི་ཝི་ལོག་མ་ཡིན་པ་ཡོད། ཝི་ལོག་ཕར་བཞག་བྱས་ནས་ནམ་རྒྱུན་ངེད་ཀྱི་ད་བད་ཁོ་ར་རོ་ཅིག་ཡོད་རོ། འོ་དེའི་རྣམ་པ་ཚོ་མིག་ནང་གི་བརྙན་ཐུང་ནང་ལོགས་མཐོང་གི་རེད་ད་ལོ། དེ་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད། ད་དེ་ལ་ད་ལྟ་ཀར་ཏང་ལ་62། པ་ནི་པད་101། ལྡི་ལི་ལ་191། བོར་ཌི་སྒང་ལ་191་སྟོན་གྱི་འདུག་རོ། ད་ལྟ་ཝར་ལྡ་ལྟ་རོ། 185་སྟོན་གྱི་འདུག་ཨ་མ་ད་ཁོ་ཚོ་ག་འདྲ་ཁྱེར་རེད། ཉལ་ཁྲི། སྦག་སྦག་སྒང་། The real rider is here. Subway. ཀོ་ཧྥི་གཅིག་ལེན་ད་ལེན་དགོས་འདུག་ཡ། ད་ལྟ་ཇོཤ་ཕུལ་ཇོཤ་འདུག་ད་ལྟ་ཕུལ་ཇོཤ། ད་ང་རྣམ་པ་ཚོ་དེ་རིང་ངས་ག་ལབ་སྙིང་བྲོ་ལབ་དགོས། འདི་ལབ་སྙིང་བྲོ། ད་ནམ་རྒྱུན་སྦག་སྦག་བཏང་མཁན་མང་པོ་ཡོད་རོ། ཅ་ལག་གཅིག་ཉོས་གཉིས། ཡིན་ནའི་ཅ་ལག་འདི་ཞིག་འདུག་འདི། ཝིན་ག་རེ། ཝིན་ཤིལ་ལབ་ཀྱི་རོ། ད་ལྟ་ཀམ་ནི་ཁོ་རང་གིས་གཅིག་སྤྲད་ཀྱི་རེད། འོ་འདི་ཆུང་ཆུང་མ་ཞོན་མ་རེད། ད་འདི་ཧའི་ཝེ་འདི་བ་ལ་ད་འདི་ཡོད། དེ་ངའི་ལག་པ་དེ་བཞག་ཡོད་དོ། རླུང་བུ་ཡོད་མ་རེད། ད་ཏིས་ཡག་སྐྱེ་ཡོད་རོ། ད་ལག་པ་ཚུར་བི་གེ་བཏང་གི་རེད། འདི་ལབ་དུས་འདི་གི་ཡོད། སོ་སོ་བྲང་ཁོག་གི་ཕྱོགས་དེ་རླུང་བུ་ཡོད་ཡག་པོ་བཀྱབ་ཀྱི་རེད་ཡོ། འདི་ལབ་དུས་སྦག་སྦག་ནང་ལོགས་ནས་གལ་ཆེ་ཤོས་གཅིག་འདི་རེད་འདུག་ད་ལོ་རྣམ་པ་ཚོ། ཡིན་གཅིག་མིན་གཅིག་གཞུག་མ་སྦག་སྦག་ད་སྤྱིར་བཏང་ད་ཚང་མ་ཧ་གོ་གོ་རེད། མཁྱེན་པའི་བདག་པོ་རྐྱང་རྐྱང་རོ། ཡིན་ནའི་ལས་ངས་ལབ་ཡིན་ད། ད་དེ་པྲེག་ཊི་ཀལ་ལབ་ཡིན་ད། པྲེག་ཊི་ཀལ་རོ། ད་ང་འདུག་བྱེད་རོ། དེ་རླུང་བུ་སླེབས་ཀྱི་མ་རེད། དེ་ཨེ་འདྲ་བཞིན་བཏང་འགྲོ་གི་རོ། རོ། ཨེ་འདྲ་བཞིན་བཏང་འགྲོ་རོ། རླུང་བུ་འབྲེལ་བ་ཁོ་ར་ཡོད་མ་རེད་ད། རོ། ད་ཡར་ཕྱིན་རོ། དེ་རླུང་བུ་ཡོད་ཤུགས་ཆེན་པོ་རེད། དེ་ལབ་དུས་འདི་གི་དེ་འདྲའི་ཕན་ཐོགས་ཀྱི་རེད་དེ་ར། དེ་སི་པིཌ་100་དང་འདི་ག་ལྷོད་ལྷོད་བཞིན་འགྲོ་གི་རེད། ཁེ་ད་དེ་ངས་ཅིག་འདི་ཏིས་ཅིག་ལུས་ཆགས་སོང་། འདི་ཏིས་ཊའིཊ་བཟོ་དགོས་འདུག་དང་པོ་དེ་ལ་ཨེང་གལ་ཏིས་ཅིག་བཅོ་ཀྱོག་དེ་ཡ། སྐར་མ་5་ཅིག་ཝ་ཊར་བྷི་རེག་ཅིག་ལེན་བཞག་རོགས། ཨ་རོ་ཀེ་ཁོ་ཅི་སོང་། འདི་གཟུགས་པོ་སི་ཊེ་ཆི་བྱེད་འདུག་གེ། ཉི་མ་ཤར་ར་ཤར་ཚར་འདུག་ད་ཡིན་ནའི་ལས་ཉི་མ་དེ་སྨུག་པ་དེ་བཀབ་འདུག་ད་ང་ད་ལྟ་དེ་ཁྱུག་ཅིག་ངལ་གསོ་ཅིག་རྒྱག་རོགས། ཕོན་ཆ་ཅིག་དེ་བྱེད་དོ། ཨ་རོ་ཀེ་ཁོ་ཅི་སོང་། ཨོ་ཁེ། ཨ་མ་ཁེ། ཆུ་ཅིག་བཏུང་རོགས། སྦག་སྦག་དེ་བསད་ཤོག་སྦག་སྦག་ལ་སྐར་མ་5་ཅིག་སྦག་སྦག་ལ་སྐར་མ་5་ཅིག་ངལ་གསོ་སྤྲད་རོགས། ངས་ཀྱི་ཅོག་ལེཊ་ཅིག་ཁྱེར་སླེབས་འདུག་རོགས། ཅོག་ལེཊ་དེ་མདང་དགོང་འདི་ཆགས་སོང་། འདི་ཅོག་ལེཊ་དེ་ང་ག་ག་སྤྲད་སོང་། འདི་འདིར་ད། ཨ་རི་ཁོ་རང་ག་ཅིག་ཅོག་ལེཊ་དེ་རེད་རོ། ཟ་གོ་ཟ་གོ་བསམ་ཟ་ཡ་ཆེ་ར་མ་སོང་། ཆུ་ཅིག་བཏུང་རོ། ཨ་མ། དེ་བཟོས་ན་འཇོག་ས་ག་འདྲ་འདུག་སྐྲ་མེད་གི་འདུག་ཨ། ལྕེ་སྒམ་ཅིག་ཟ་ཤོག་ལྕེ་སྒམ་ཅིག་ཟ་བཞག་རོགས་ཁ་ན་མུར་ནས། ད་ག་བ་སླེབས་ཡོད་མེད་ཧ་མ་སོང་ད། ཧའི་ཝེ་ཅིག་ལ་བཀག་བཞག་ཡོད། སྐར་མ་གཉིས་གསུམ་ཅིག་ངལ་གསོ་ཞིག་སྤྲད་རོགས་ཁོ་ལ། ང་ཚོ་ཐོན་ར། འདི་ས་ཆ་ཞིག་འདུག་བ། ད་ལྟ་འདི་ས་ཆ་འདི་ཀུ་རུ་ཁཤེ་ཏྲ་ལབ་འདུག་ར། ཀུ་རུ་ཁཤེ་ཏྲ་ལབ་ན་ཡང་རྒྱ་གར་ཁོ་རང་ཚོ་གི་ད་ལྟ་ཧིན་དུ་གི་ད་ལྟ་འདི་ཡང་གནས་ས་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད། ཀུ་རུ་ཁཤེ་ཏྲ། སྔོན་མ་ངེད་ཀྱིས་འདི་ཚིག་འདི་ངེད་ཀྱིས་འདི་མ་ཧཱ་བྷ་ར་འདྲ་བོ་དང་འདི་རྒྱ་གར་ལྷ་གི་ལྟད་མོ་ཡོད་འདྲ་ཡོད། འོ་འདི་ནང་ལ་གོ་མྱོང་ངས། ཀུ་རུ་ཁཤེ་ཏྲ། རྣམ་པ་ཚོ་ད་ཞག་དང་ཞོར་ལ་ངེད་ཀྱི་བརྙན་ཐུང་འདི་ལྟ་ཚར་རྗེས་ལ་ཡང་སློབ་སྦྱོང་ཏིས་ཏིས་སྤྲད་རེད། ད་ངས་ཐོབ་ཐོབ་མེད་ལ། ཀུ་རུ་ཁཤེ་ཏྲ་འདི་ངེད་ཀྱི་ཝེབ་སའིཊ་ངས་ག་རེ་ཡིན་པ་ཅིག་ཡོད་རོ། ངས་དེ་བཞག་འོ་རོ། རྣམ་པ་ཚོ་གཟིགས་དང་རོ། དུས་ཚོད་བྱུང་བ་ཡིན་ན། ཀི་ལོ་མི་ཊར་ངས་གེ་སི་བཏང་ཚར། ད་ངས་དུས་ལ་འདུག་གེ་སི་བཏང་ཚར་རེད། ཡང་དེ་ལ་དཀའ་ལས་ཁག་གི་མི་འདུག་སྦག་སྦག་དེ་བདེ་བོ་དཔེ་འདུག་ལྡི་ལི་སོ་ནི་པད་ཀི་ལོ་མི་ཊར་109། ལྡི་ལི་ཀི་ལོ་མི་ཊར་154། ཀར་དཱལ་ཀི་ལོ་མི་ཊར་30། मन्नत से आ गई। ཧའི་ཝེ་ད་ལྟ་ཧའི་ཝེ་ནང་ལོགས་ལ་ད་མན་ནད་དང་ཧ་ཝེ་ལི་འདི་ཚོ་གི་བེད་ཁོ་རེ་མར་ཀེཊ་ཀེབ་ཅར་བོ་བྱེད་དུ་འདུག་ཁོང་ཚོ་གི། ད་ངས་ལ་ས་འོ་དེ་འདྲ་ཆགས་ཡི་རེད། ཞོགས་ཇ་ཟ་དགོས་ཟ་དགོས་ཟ་དགོས་བསམ་རོ། ད་ཀི་ལོ་མི་ཊར་39་མ་ལྷག་མི་འདུག་ཨེམ་ཊི། ཆུ་ཚོད་ག་ཚོད་རེད། 8 དང་ཕྱེད་ཀ། གཅིག་གཉིས་ལ་ཀ་ཡ་ཀ་ཡིན་ད་ངས་རོ། འོ་འདི་ཚོ་སྒོ་ཕྱེ་མི་འདུག་ཞོགས་ཀས་རོ། ཞོགས་ཀས་འགྲོ་བ་ཡིན་ན་སྐྱོན་འོང་དུ་ཡོད་རེད། ད་ཏིས་ཤི་ཟ་ཁང་ཡག་ག་ཡག་ག་འདི་ཚོ་སྒོ་ཕྱེ་ཡོད་མ་རེད། ཡག་ག་ཡག་ག་in the sense ད་སི་ཊར་བག་སི་ད་ཀོ་ཧྥི་བཏུང་བ་ཡིན་ན་འདི་ཚོ་སྒོ་ཕྱེ་ཡོད་མ་རེད། གཞན་པའི་ཟླ་བ་འགྲོ་ད་སྒོ་ཕྱེ་ཡོད་རེད་ད། ད་ང་ཡང་ག་རེ་བསམ་སོང་ན་ང་ཁ་ཐུག་འགྲོ་ཤག་ཡིན་ད། ཁ་ཐུག་འགྲོ། ཨེམ་ཊི་ལི་རོ། ཨ་ནི་སྐར་མ་5་ཅིག་རེ་སི་བྱེད། ཨ་ནི་ཞོགས་ཇ་ཟ་ག་འགྲོ་ཤག་གཞན་པ་འདིའི་ཁ་ནི་དེ་བས་ལ་ཞོགས་ཇ་ནི་ཡག་པོ་རག་གི་མ་རེད། དེ་ལས་ང་ཚོ་ཨེམ་ཊི་ལ་ང་རང་ཚོ་བོད་པ་དགའ་བོ་ཁ་ལག་དེ་རག་གི་རོ། དེ་ལྟར་ཤག་རོ། ཀི་ལོ་མི་ཊར་38་ལབ་ན་ཆུ་ཚོད་ཕྱེད་ཀ་གཅིག་ནང་སླེབས་ཚར་ས་རེད། ང་ཞོགས་ཀས་ཆུ་ཚོད་5་པ་ཏག་ཏག་ཐོན་ཡོད་པ་རྣམ་པ་ཚོ། 5་པ་6་པ་7་པ་8་པ་9་པ། ཆུ་ཚོད་4་ནང་ལ་སླེབས་འདུག་ལྡི་ལི། ཡག་པོ་སླེབས་ད། This time ངས་ཏིས་ཤིག་སི་པིཌ་ལེ་ཝལ་ཨབ་ཚུད་ཡིན་པ། ལེ་ཝལ་ཨབ། ང་རང་གི་པར་སོ་ནལ་རི་ཀོཌ་བྱོས་རོ། 102་3་མ་ཞིག་མེད། ད་ལྟའི་དེ་ལ་115 20་འགྲོ་སོང་། 120་ད་མང་འགྲོ་སོང་། 115་འགྲོ་སོང་། རྣམ་པ་ཚོ་བི་ཌིའོ་ནང་མཐོང་ཡོད་ཀྱི་རེད། बस यही है। དེ་སི་པིཌ་བཅག་དགོས་འདུག་དེ་ལམ་ཁ་གསར་པ་སྟེང་ཡིན་ཟེར་རོ། དེ་ལ་ཨ་ནི་འདི་མ་ཞིག་འགྲོ་བྱུང་མི་འདུག་དེ་ལ་ཏིས་ཅིག་ཊེ་ཕིག་ཡོད། ལམ་སང་དེ་ལམ་ཁ་གསལ་པོ་འགྲོ་ཆ་འདུག་ཨ། ད་ལྟ་གནམ་གཤིས་དཔེ་ཡག་པོ་འདུག་ད་གནམ་གཤིས་ཏག་ཏག་རེད་ཤག་ད་ཞོགས་ཀས་བརྩིས་པ་ཡིན་ན་ད་ལྟ་ཏིས་ཤིག་དྲོད་ལངས་བསྡད་འདུག་ད་ཌིག་རི་33་ཆ་འདུག་ཨ། དེ་ནས་ཉིན་གུང་དེ་བ་ད་40་ཆགས་ཀྱི་ཡོད་ཀྱི་རེད། ད་ལྟ་ཞོགས་ཀས་ཡིན་ནའི་ཌིག་རི་33་འདུག་ང་ཚོ་ཡ་ད་ལྟ་སྦིར་ཕྱོགས་ལ་ཡིན་ན་ཕལ་ཆེར་ཌིག་རི་21 22་ཡིན་གྱི་རེད། ཡིན་ན་ཡང་འདི་གམ་ཞིག་གི་སྦག་སྦག་བཏང་དེ་རུ་བ་ཚ་བ་ཚ་སྐྱོ་ག་ཅིག་ཚོར་བ་དེ་འདི་གམ་སླེབས་མ་སོང་། ད་ལྟ་ཧོས་འདུག་འགྲིག་ཤག་ལགས་སོ། ད་ང་ཚོ་ད་ལྟ་དེ་ཨ་ནི་མ་ཇུ་ཊི་ལ་སླེབས་རོགས་འདུག་རོ། ཨ་ནི་ཀི་ལོ་མི་ཊར་36་མ་ཞིག་མི་འདུག་ཨ་ནི་ཕར་སླེབས་པ་དང་ཐུག་དགོས་རོ། ལགས་སོ། ད་ཁོ་སྒང་འདི་སྦག་སྦག་བཏང་ཡས་ད་ཨ་མ་རྐང་པ་ཕར་བྲེལ་བྲེལ་སྐོར་དེ་ད་དེ་རྐང་པ་རིང་པོ་ཡོད་ད་རྒྱ་གར་དེ་ཚོ་ལ་རོ། གཟིགས་ད་རྣམ་པ་ཚོ། ཁོ་རང་ག་འདྲས་སོབ་སོབ་ཅན་བཏང་འགྲོ་དེ། Welcome to Delhi. ཨོ་ཁེ། རྣམ་པ་ཚོ་ལ་ནམ་རྒྱུན་འདི་ང་ཚོ་བཱས་འདྲ་བོ་དང་དེ་རིང་ན་མཐོང་བསྡད་ཡོད་ར། དེ་རིང་སྦག་སྦག་བཏང་ནས་ཡོད་དེ། ལྡི་ལི་གི་རི་ཆེན་པོ་འདི་སླེབས་སོང་ད། ད་འདི་ཆ་ཚང་གད་སྙིགས་དང་གད་སྙིགས། གད་སྙིགས་བཞག་གི་འདུག་ཁོང་ཚོ་གི་གད་སྙིགས་ཀྱི་བསགས་ས་འདྲ་བོ་རེད་འདུག་ད་ང་ཀི་ལོ་མི་ཊར་10་ནང་ལོགས་ལ་ཨ་ནི་འབྱོར་སོང་རོ། བཅད་དཀའ་མེད། ཆུ་ཚོད་ཏག་ཏག་ཆུ་ཚོད་4་ཏག་ཏག་རེད། ཆུ་ཚོད་5་པ་ནས་ཐོན་པ། ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་ཆུ་ཚོད་4་ཏག་ཏག་རེད། ལམ་ཁ་ནས་སྐར་མ་5་5་དེ་འདྲའི་གཉིས་བཀག་ཡིན། ཆུ་བཏུང་བ་གཞན་པ་བཀག་ཁུར་མེད་ཆེ། ཨོ་ཁེ། གཟིགས་དང་དེ། རི། གད་སྙིགས་ཀྱི་རི། ཨོ་ཧོ། སྒང་ལ་དམག་མི་འདུག་དམག་མི་འདུག་དམག་མི། ཟུར་ནས་འགྲོ་དགོས་རེད། ཟུར་ནས་འགྲོ་དགོས་རེད། དམག་མི་འདུག་དེང་སང་ཀེམ་ར་ལྟ་ཡ་དེ་དཔེ་གལ་ཆེན་པོ་འདུག་དེ་ནི། ད་དེ་ནི་ཕར་འཛུལ་རེད། རྒྱ་གར་གྱི་རྒྱལ་དར། རྒྱ་གར་གྱི་རྒྱལ་དར་ལ་ངས་རོ་ཌིས་ཀྱི་ས་ལུཊ་ཅིག་སྤྲད་ག་རྣམ་པ་ཚོ་སྔས་མ་རོ་ཌིས་ལྟ་གི་ཡོད་ན་ཡ། རོ་ཌིས་ས་ལུཊ་འདིར་ད། འདི་རེད་ལེ་འདི་ལྟོས་དང་། ཇེ་ཧིན། ང་རང་ཚོའི་བོད་ཀྱི་རྒྱལ་དར་ཡོད་ན་ཁོང་ཚོས་ལག་པ་གཉིས་ཀས་སྦག་སྦག་ལག་པ་གཉིས་ཀས་གློད་རོགས་ས་ལུཊ་སྤྲད་རེད་རོགས། ཏིས་འདི་ཕྱིར་རོགས་ཏིས་སི་གུས་བམ་འགྲོ་ཐོན་གྱི་འགྲོ་ཆེས་ཀྱི། སྔས་མ་ང་རོ་ཌིས་ཡོད་དགའ་བོ་ཡོད། ཨ་ནི་ངའི་ཅིག་ཕེ་ཝ་རིཊ་རན་བི་ཇེ་རོགས་ཡ་ཡི་དགའ་བོ་ཡོད་ང་། ཨ་ནི་ཁོ་ཚོ་གིས་ད་ཅིག་མི་ཨིན་སི་པི་རེ་ཤན་མི་ཨིན་སི་པ་ཡར་བྱེད་རྒྱུ། སྤྱི་ཚོགས་ལ་ཀོ་མུ་ནི་ཊི་ལ་ལས་ཀ་ཡག་པོ་བྱེད་རྒྱུ་དེ་འདྲ་སླེབས་རོགས། ཨ་ནི་ཁོ་ཚོ་གིས་འདི་དཀའ་ལས་ཁག་པོ་ཅིག་ཁྲིད་ད་དེ་ཨེ་འདྲ་ཅིག་སྤྲད་དེ་ཡོད་ང་ཚ་པིར་བྱེད་རྒྱུ། འདི་ད་ལྟ་ཡི་བྱེད་འདུག་ད་ལྟ་ངས་རྒྱ་གར་གྱི་རྒྱལ་དར་ལ་ཨེ་འདྲ་བྱེད་རོགས། ད་རྒྱ་གར་གྱི་རྒྱ་གར་འདྲ་བོ་ཆ་བཞག་ན་ང་རང་ཚོ་ཕ་ཡུལ་གཉིས་པ་འདྲ་བོ་རོགས། ང་ཚོ་སོ་སོ་སྐྱེས་ས་རེད། ལུང་པ་ལ་བརྩེ་བ་དང་ཤ་ཞེན་ཡོད་རོགས། འོན་ཏེ། བོད་པ་རེད་དེ་ཡིན་ནའི་ལས་བོད་མཐོང་མ་མྱོང་རོ། རྒྱ་གར་ལ་སྐྱེས་སོང་། རྒྱ་གར་གཞུང་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་ད་ལྟ་ང་རང་ཚོ་ལ་འགྲིག་ཐག་ཆོད་རོ། བཙན་བྱོལ་གཞན་དང་མ་ཡིན་པ་རོ། ང་རང་ཚོ་ལ་ཐོབ་ཐང་ཡོད་རེད་རོ། དེ་ངས་རྒྱ་གར་གཞུང་ལ་ཐེང་ཀིའུ་ལབ་ཡིན་རོ། ངས་ཧིན་དི་ཐོག་གཅིག་ལབ་ག། मैं तहे दिल से शुक्रिया बोलना चाहता हूँ अपना इंडियन सरकार को, क्योंकि मैं हूँ टिबेटन। मेरा फैमिली, मेरा पिताजी वैसे तो गुजर गया, मेरा पिताजी वहाँ पर क्या बोलते हैं, तिब्बत में बोर्न हुआ, तो मैं यहाँ का जनरेशन हूँ, यहाँ पे पैदा हूँ, तिब्बत हूँ, पर मेरा इंडियन है। जब इंडियन का फ्लैग दिखता है तो मन पे रोडीज़ का सैल्यूट देने का मन करता है, तो मुझे अपना भारत बहुत प्यार लगता है। हाँ, और मैं तहे दिल से सभी को शुक्रिया बोलना चाहता हूँ। आप लोगों की वजह से हम लोग यहाँ, हमें इतना फैसिलिटी मिल रहा है कि बोलो मत। वाह, वैसे तो आदमी को वो ग्रीड है ना, आदमी का जो ग्रीड को क्या बोलते हैं हिंदी में, कभी भी मन नहीं भरता है। फिर भी आप लोगों के प्यार, आप लोगों का जो हमें केयर, वो हमेशा दिल पे रखूँगा मैं। हाँ, नहीं भूलूँगा, जब तक है जान, जब तक है जान। ལགས་སོ། རྣམ་པ་ཚོ་MT་གི་ཟམ་པ་དེ་མཐོང་གི་འདུག་གས། ཟམ་པ་དེ་མཐོང་གི་འདུག་གས། ཕ་གི་འདུག་ཨ། Signature Bridge. Finally, I made it. Yes. My longest ride. So finally I made it. ནམ་རྒྱུན་རྟག་པར་བཱས་ནས་སླེབས་བསྡད་ཀྱི་ཡོད་རེད་བ། ད་ཡང་དེ་རིང་འདི་འདྲའི་སླེབས་ར་ཚོར་བ་རྦད་ཁོ་རང་ལོགས་ཀ་རེད། རྦད་རྦད་ལོགས་ཀ་རེད། Totally different. ཁེ་རྣམ་པ་ཚོ་མན་ཇུ་ཊི་ལ་ལ་སླེབས་སོང་། MT་ལ། ད་ང་རྒྱབ་ནས་སྦག་སྦག་རྒྱབ་ལ་བྱེད་པ་འགྲོ་ཡིན་པ། སོ། རྒྱབ་ནས་འགྲོ། སྦག་སྦག་ནི་བཏང་ནས་སླེབས་ར། MT་དེ་ཏིས་ལོགས་ཀ་འགྲོ་མཐོང་གི་འདུག་ད་གི། མི་ལས་དེ་འགྲོ་མ་འགྲོ་རེད་འདུག་ང་ཚོ་འགྲོ་ཐུབ་ཀྱི་མ་རེད། ལྡི་ལི་ལ་སྦག་སྦག་བཏང་ནས་ག་པར་འགྲོ་ཐུབ་ཀྱི་རེད་ལབ་ཡ་ཅིག་ཡོད་རེད་བ། It's wrong, man. ཨོ་ཧོ། གད་སྙིགས་ད་རྣམ་པ་ཚོ། གད་སྙིགས་གཟིགས་དང་ལེ། ད་དེ་ཨོཕ་རོཌ་རེད། ཨོཕ་རོཌ། ས་རང་ག་འདི་ག་རི་མོ་ངོ་དེ་ཤ་ཤོག་ཨོ་ཁེ། ད་ང་འདུག་ཕྱིན་ནས་བདེ་པོ་ཐང་པོ་ནས་འབྱོར་སོང་། ད་དེ་བྷེག་ཕ་སི་ཟ་ག་ལེན་པ། བྷེག་ཕ་སི་ག་འདྲ་ཞིག་འདུག་ད། ཇུས་ཤིག་ང་ཡིན། བྷེག་ཕ་སི་ཞིག་རེད། ཟ་བོ་ཞིག་ད་ར་རེད། ཨ་མེ་རི་ཀན་བྷེག་ཕ་སི་རེད། དེ་པེན་ཀེག་འདུག་སོ་སེ་ཇི་བྱས། བེ་ཀན་བྱས། ཨ་ནི་བྷྲོ་ཀོ་ལི། ཤིང་ཏོག་ཨོ། པར་ཕེཀ་པར་ཕེཀ་སི་ཊར་ཊི་རེད། ད་ངེད་ཀྱི་འདི་ཌི་སི་ཤན་ཡག་པོ་ལེན་ཤག་དཀྱིལ་མ་ནས་ལམ་ཁ་ལ་བཀག་མེད་ཨ། ཁ་ཐུག་གོ་ལ་སླེབས་ཡིན་པ་འོ་དེ་ཡག་པོ་བྱུང་ཤག་དེ་ཅ་ལག་ཚང་མ་འདུག་བྱ་བྱ་ཡོད། ལགས་སོ། ཨོ་ཁེ། རྣམ་པ་ཚང་མ་ལོ་ལ་ཨ་ནི་ད་ལྟ་སྐྱིད་པོ་ཞེ་པོ་ཅིག་ཉལ་ཡིན་པ། ཨ་ནི་ཞོགས་ཀས་སྔ་པོ་ཐོན་རོགས། གཉིད་ཡོད་རྒྱུ་ཤོར་སོང་། ད་ང་ད་ལྟ་ཆུ་ཚོད་3་ཆུ་ཚོད་4་པ་ཟིན་འགྲོ་འདུག་ར། ང་ཚོ་འདུག་བྱས་ནས་ཁ་ལག་ཟ་ག་འགྲོ་དགོས་བསམ་སོང་། ངས་རྣམ་པ་ཚོ་སྟོན་དགོས་རོགས། ང་ཚོ་མཉམ་དུ་ལ་སུ་སུ་ཡོད་མེད་མུ་མཐུད་གཟིགས་རོགས་བྱེད་རོགས། ཨ་ནི་ད་ལྟ་གནམ་གཤིས་ཏག་ཏག་འགྲོ་ཞེ་པོ་དེ་འདྲའི་ཧང་སང་ཡ་ཚ་བོ་དེ་འདྲ་མཐོང་མི་འདུག་རོགས། གནམ་གཤིས་ཏག་ཏག་འགྲོ་ཞིག་མཐོང་སོང་ངས་རོགས། ལྡི་ལི་ལ་ད་ལྟའི་ཆ་ལ་ངས་རྣམ་པ་ཚོ་ལ་ད་ལྟ་དེ་ཞིག་སྟེར་བ། Weather forecast. Weather forecast ག་ཚོད་རེད་ལབ་ན། ནིའུ་ལྡི་ལི་ལ། རམ་ས་ལ། ནིའུ་ལྡི་ལི་ལ་ད་ལྟ་ཆ་ལ་36་རེད་ར། 36། ཨ་ནི་ང་ཚོ་ཕ་བིར་ཕྱོགས་ལ་22་རེད། ཁྱད་པར་ད་ཞེ་པོ་འདུག་ར། ཡིན་ནའི་ལས་མང་ཆེ་ད་ལྟ་ཕྱི་ལོགས་ཕྱི་དྲགས་འགྲོ་མེད་ཨ། རུམ་འདུག་ཕྱིན་ཏེ་ར། གཟུགས་པོ་བཀྲུས། སོ་སོ་ཕི་རེ་ཤ་ཨབ་བྱས་ར། ལགས་སོ། ཨ་ནི་རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། ཨ་ནི་རའིཌ་འདི་ག་འདྲས་བྱུང་ཟེར་འོ་དེ་འོག་ཀོ་མེན་ནང་ཡིན་གཅིག་མིན་གཅིག་བྲིས་རོགས་བྱེད་རོགས། ངས་ཅིག་ཕར་སི་ཊི་ཊའིམ་རེད་ར། མི་ཚེ་གི་ནང་ལོགས་ནས་ར། ཐག་རིང་ཤོས་ད་ངས་འདི་ཆགས་པར་ཀི་ལོ་མི་ཊར་སྡེབ་གཅིག་ལ་ད་འགྲོ་ཡོད་མ་རེད། ད་ཡིན་ནའི་ད་ཁ་སང་འགྲོ་ཆ་བཞག་ན་ཅན་དི་གར་ནས་དེ་ལྡི་ལི་བར་དུ་ཀི་ལོ་མི་ཊར་239་འགྲོ་འདུག་འོ་དེ་རེད། ལགས་སོ། ཨོ་ཁེ། ད་དེ་ང་ཚོ་ད་ལྟ་ཨེ་ཝ་རེ་སི་ཐག་ལེ་སླེབས་བསྡད་ཡོད། ངས་ཅིག་སྤོག་ཐག་ལེ་རེད། ཨ་ནི་ངའི་མཉམ་དུ་ལ་དེ་ཕོ་གསར། བཀྲ་ཤིས་བདེ་ལེགས། བདེ་ལེགས། ཡང་ཕོ་ད་ཚང་མ་ཧ་གོ་རེད། ཡང་ཕོ་ད་ཨ་ནི་ཁོ་རང་རེད། ཐག་ལེ་ང་ས་ཞལ་ལག་ཉེ་བ་གནང་གོ། Thank you. Thank you. Oh yeah, that looks good. སྙིང་རྗེ་མོ་འདྲ་འདུག་རོ། ད་ང་འདྲ་ཞིག་མིན་ད་ཞིམ་པོ་ད་ཡོད་རེད་ད། མ་ཊན། ད་མྱང་ཚ་རེད་རེད། ད་མྱང་ཚ་ད་ར་རེད་ད་དེ། ད་དེ་སྤོག་ཐག་ལེ་རེད། ད་ལག་པ་ཁོ་ར་ཟ་ཡ་རེད་ད།